ཨོ་ཨ་ནི་ཡང་ངས་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ད་དེ་རིང་གི་བརྙན་ཐུང་གི་ད་བརྗོད་གཞི་གཙོ་བོ་འདྲ་བོ་ད་ང་ཚོ་ད་རྡོག་རྡོག་ད་ལྟ་ར་ཤི་ཡ་དང་ཡུཀ་རེན་གྱི་ད་ད་ལྟའི་ཆར་གནས་སྟངས་དེ་ག་འདྲ་ཞིག་སླེབས་ཡོད་རེད་ལབ་མཁན་གྱི་སྐོར་ལ་ཆགས་ཀྱི་ཡོད། ད་འདི་ག་རེ་རེད་ཟེར་ན་ད་དེ་རིང་དེ་ད་ཉི་མ་གསུམ་པ་དེ་ཆགས་ཀྱི་ཡོད་རེད། ད་ར་ཤི་ཡའི་ངོས་ནས་ཡུཀ་རེན་ལ་བཙན་འཛུལ་བྱས་རྗེས་ད་དེ་རིང་ཉི་མ་གསུམ་པ་རེད་དུ་ཆགས་འགྲོ་གི་ཡོད། འོ་དེ་འདྲ་སོང་ཙང་ད་ད་ལྟའི་ཆར་ལ་ར་ཤི་ཡ་དང་ཡུཀ་རེན་གྱི་གནས་སྟངས་དེ་ག་འདྲ་ཆགས་ཡོད་རེད། ད་དགོང་བརྙན་ཐུང་དེ་ཚོ་ངས་ནས་ལབ་ཡིན་པ། དེ་འདྲའི་ད་ཡུཀ་རེན་གྱི་སྲིད་འཛིན་དེ་ངོས་ནས་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་དེ་འདྲ་གི་ད་གྲོས་མོལ་བྱེད་ཀྱི་འདོད་པ་ཡོད་རྒྱུ་འདྲ་བོ་དང་གང་ལྟར་དེ་འདྲ་གི་ད་རྣམ་འགྱུར་ཞིག་བསྟན་གྱི་འདུག་ཟེར་གྱི་ད་དགོང་ལབ་ཡིན་པ། དེ་གི་རྣམ་འགྱུར་བསྟན་རྒྱུ་དེ་ལ་ཕར་ཕྱོགས་ར་ཤི་ཡའི་ངོས་ནས་དེ་འདྲ་གི་ད་ཏིག་ཙམ་ད་གྲོས་མོལ་བྱེད་འདོད་པ་ཡོད་རྒྱུ་རང་དེ་འདྲ་ཅིག་བསྟན་ཡོད་རེད་བ། ད་ཡིན་ན་དེ་རིང་ཉི་མ་གསུམ་པ་ལ་ད་གནས་སྟངས་དེ་ག་རེ་འདུག་ལབ་ན་ཡང་ང་ཚོ་ཅིག་འགོ་ཚུགས་ཡོད་རེད། ད་སྤྱིར་བཏང་ག་ལ་རོ་ང་ཚོ་ཡི་ད་ད་འཛམ་གླིང་རྒྱལ་སྤྱི་གི་ཡིན་ནའང་རེད། མཉམ་འབྲེལ་རྒྱལ་ཚོགས་ཀྱི་ཡིན་ནའང་རེད། ད་ཡུཀ་རེན་ཁོ་རང་གི་ཡིན་ནའང་རེད། ད་གང་ལྟར་ད་དེ་དཀའ་ངལ་དེ་མགྱོགས་ནས་མྱུར་དུ་སེལ་ཡས་ཀྱི་ཆེད་དུ་ད་གང་ལྟར་ལམ་པ་མང་པོ་ཞིག་བཙལ་གྱི་ཡོད་རེད། ད་གྲོས་མོལ་ལམ་བརྒྱུད་ནས་ཡིན་ན་རེད་བ། ད་ཡིན་ནའང་དེ་རིང་ཉི་མ་གསུམ་པ་དེ་ལ་ད་གནས་སྟངས་ད་རུང་ད་ག་རང་རེད་ཤག་རེད་བ། ད་ལྟ་ཡག་རུ་གས་འགྲོ་མི་འདུག་རེད་བ། ད་རུང་ཡང་ཕར་འཛིང་བསྡད་ཅིག་ཆགས་འགྲོ་འདུག་ད་ལྟའི་ཆ་ལ་རེད་བ། དཔེར་ན་ཆ་བཞག་ན་ད་དེ་གི་ད་དེ་ལྟར་སྐར་མ་50་ང་གྲངས་ཀྱི་སྔོན་གྱི་ད་དེ་འདྲ་གནས་སྟངས་དེ་འདྲ་ཆགས་འགྲོ་གི་ཡོད་རེད་པས། ད་ཕལ་ཆེར་ད་གསར་འགྱུར་ལམ་སང་སླེབས་ཀྱི་མ་རེད་བ། ཡིན་ནའང་ད་གང་ལྟར་དེ་ཆུ་ཚོད་1-2་ཀྱི་སྔོན་གྱི་ད་དེ་འདྲ་གི་གནས་སྟངས་ཆགས་ཀྱི་རེད་བ། ད་རུང་ཡིན་ན་ད་དེ་གི་ཡུཀ་རེན་གྱི་རྒྱལ་ས་ཀིབ་ལབ་མཁན་ཅིག་ཡོད་བ། ད་ང་ཚོ་གི་རྒྱལ་ས་ཆེ་ཤོས་དེ་ད་དེ་གི་ཡུཀ་རེན་གྱི་སྲིད་འཛིན་དེ་སྲིད་འཛིན་ཁོ་རང་བསྡད་ས་དེ་རེད་བ། དེ་གི་དཔེ་དེ་ད་འགྲམ་ད་ག་རང་ལ་ད་དཔེ་དེ་ཆུ་ཚོད་2-3་གྱི་ལམ་པ་གི་དེ་ཡང་སི་ཊི་གཞན་མ་ཞིག་ནང་ལ་དེ་འདྲའི་ང་ཚོ་གེ་སི་བཞག་ས་དེ་རེད་ས་ཆ་ཡོད་རེད་བ། དེ་འདྲའི་ནང་ལ་ད་ར་ཤི་ཡའི་ངོས་ནས་བམ་གཞན་མ་སོགས་ཤིག་གཏོར་ཡས་ཡིན་ན་དེ་འདྲ་ཅིག་ད་ལྟའི་ཆ་ལ་ཆགས་འགྲོ་ཡི་འདུག་རེད་བ། དེ་མཉམ་དུ་ཡུཀ་རེན་དམག་མི་ཡིན་ན་དེ་འདྲ་ར་ཤི་ཡའི་ད་ཐི་ཕུ་གནམ་གྲུ་ཡིན་ན་ར་ཤི་ཡའི་ཧེ་ལི་ཀོབ་ཊར་དེ་འདྲ་གཏོར་སྐྱོན་དེ་འདྲ་མང་པོ་ཞིག་བསྟན་ཡི་འདུག་རེད་བ། ད་ལྟའི་ཆ་ལ་རེད་བ། ད་ད་ལྟའི་ཆ་ལ་དཀའ་ངལ་དེ་ག་རེ་ཆགས་འདུག་ལབ་ན་ད་ར་ཤི་ཡའི་ངོས་ནས་གང་ལྟར་ཡུཀ་རེན་གྱི་ད་ལྟ་དེ་ང་ཚོ་ཡི་རྒྱལ་ས་ཆེ་ཤོས་ཅིག་ཡོད་རེད་བ། ད་པྲེ་སི་ཌེན་ཊི་ཉ་ལ་ཁོ་རང་བསྡད་ས་དེ་དེ་ཚང་མ་མཐའ་སྐོར་ཡས་ད་ལྟའི་ཆ་ལ་ཆགས་བསྡད་ཀྱི་འདུག་རེད་བ། དེ་ནས་ཡར་འཛུལ་བྱས་ད་གང་ལྟར་ཕར་ད་སྲིད་འཛིན་འགྱུར་བ་བཏང་ཡིན་ན་རེད། ག་རེ་བྱས་ན་ད་དེ་ག་ད་དཔེ་དེ་ལས་སླ་པོ་ཞེ་པོ་ཆགས་བསྡད་ཀྱི་རེད་མཐོང་བསྡད་འདུག་རེད་བ། ད་དེ་ང་ཚོ་ཡི་གནས་སྟངས་ཁོ་རང་ལྟ་ག་འགྲོ་བ་ཡིན་ན། དཔེར་ན་ཆ་བཞག་ན་ད་དེ་གི་ད་དང་ལབ་ཡིན་པ་བརྙན་ཐུང་ནང་ལ་ད་དེ་གི་ཡུཀ་རེན་གྱི་ད་རྒྱལ་ས་དེ་འགྲམ་ན་ཡོད་རྒྱུ་གི་གནམ་ཐང་ཆེ་ཤོས་ཅིག་ཡོད་ལབ་ཡིན་པ། ད་དེ་ཅ་ལག་ཕར་དབོར་ཡས་ཡིན་ན་རེད། ཚུར་ལེན་ཡས་ཡིན་ན་རེད། གང་ལྟར་མི་འགྲོ་ཡས་ག་རེ་ད་དེ་གནམ་ཐང་ཆེ་ཤོས་དེ་ར་ཤི་ཡས་ཟིན་བསྡད་དེ་ཆགས་འགྲོ་ཡི་འདུག་རེད་བ། དེ་ཕར་ར་ཤི་ཡ་ལ་ཤོར་ཡས་དེ་ད་དཔེ་ཏིག་ཙམ་ག་རེ་ད་ཡུཀ་རེན་ལ་དཀའ་ངལ་ཤུགས་ཆེ་བོ་ཞིག་སྤྲད་ཡིན་ན་དེ་རིང་གནས་སྟངས་ད་ལྟའི་ཆ་ལ་ཆགས་བསྡད་འདུག་རེད་བ། ད་གང་ལྟར་ག་རེ་ཡིན་ན་མེད་མ་ན་ཡུཀ་རེན་གྱི་རྒྱལ་ས་ཀིབ་ལབ་མཁན་དེ་ར་ཤི་ཡས་མཐའ་ཚང་མ་བསྐོར་བ་ཡིན་པ་ན་ད་རུང་ཡང་ཕའི་ནང་ལ་བསྡད་མཁན་མི་མང་ཚང་མ་ད་གྲ་སྒྲིག་རེད་ཤག་རེད་བ། ད་ལྟ་ཡུཀ་རེན་གྱི་རྒྱལ་ས་ནང་ལ་ཡོད་མི་མང་དཔེ་དེ་དེ་ལས་ད་ཁྲི་ཁ་ཤས་ཅིག་ལ་མེ་མདའ་ཡིན་ན་དེ་ཚོ་ཚང་མ་སྤྲད་ཚར་ཡིན་ད། ད་གང་ལྟར་དེ་བཀག་ཡག་གི་ཆེད་དུ་རེད་བ། ད་ལྟའི་ཆ་ལ་ད་ཡུཀ་རེན་གྱི་ད་མི་མང་ཡིན་ན་རེད། དམག་མི་ཚང་མ་ད་ཚུར་ར་ཤི་ཡའི་དམག་མི་ཚུར་ཡུཀ་རེན་གྱི་རྒྱལ་ས་དེ་ལ་མ་འཛུལ་ཡ་ཆེད་དུ་ཁོ་ཚོ་བཀག་བསྡད་ཡིན་ན་ད་ལྟའི་ཆ་ལ་ཅིག་ཆགས་བསྡད་འདུག་རེད་བ། འོ་དེ་འདྲ་སོང་ཙང་གང་ལྟར་འཛིང་བསྡད་དེ་ད་ལྟ་ད་རུང་མུ་མཐུད་ཕེ་རེད་ཤག་རེད་བ། དམིགས་བསལ་གྱི་ད་ལྟ་དེ་གི་ད་ཡུཀ་རེན་གྱི་ད་རྒྱལ་ས་ཀེ་པི་ཊལ་སི་ཊི་ལབ་དགོས་རེད་བ། རྒྱལ་ས་ཀིབ་ཀྱི་ད་སྟོད་ཕྱོགས་དེ་ལ་ནུབ་ཕྱོགས་དེ་ལ་ད་ད་རུང་ཡང་མེ་མདའ་དེ་འདྲ་མང་པོ་གཞུ་ཡས་དང་ཕར་ཚུར་ཞེ་པོ་ཅིག་ད་གོ་བསྡད་དེ་ཆགས་བསྡད་འདུག་རེད་བ། མེ་མདའི་སྐད་སྒྲ་འདྲ་བོ་དང་དེ་འདྲ་མང་པོ་ཞིག་རེད་བ། འོ་དེ་འདྲ་སོང་ཙང་གང་ལྟར་ག་རེ་ཡིན་ན་མིན་ན་ད་ད་ལྟའི་ཆ་ལ་ར་ཤི་ཡའི་ངོས་ནས་ད་ཡུཀ་རེན་གྱི་རྒྱལ་ས་ཀིབ་ལབ་མཁན་དེ་ཟ་ཡས་ཀྱི་འཆར་གཞི་ཞིག་བཏིང་གི་མེད་ནས་བསམ། ད་ལྟ་གནས་ཚུལ་གྱི་འགྲོ་སྟངས་ལ་བལྟས་ན་དེ་འདྲ་ཅིག་ཆགས་བསྡད་འདུག་རེད་བ། ད་གང་ལྟར་ད་ལྟ་པྲེ་སི་ཌེན་ཊི་ད་ལྟ་ང་ཚོ་གི་ད་ཡུཀ་རེན་གྱི་སྲིད་འཛིན་ལབ་དགོས་རེད་བ། སྲིད་འཛིན་དེ་ད་རུང་ཡང་ཕའི་ནང་ལ་ཁོ་རང་བསྡད་ཤག་དེ་བསྡད་པ་མ་ཟད་མདང་དགོང་ཐོག་ཁོ་རང་གིས་དེ་རིང་ཉིན་ལ་བརྙན་ཐུང་ཐུང་ཐུང་ཞིག་བསྟན་གྱི་འདུག་རེད་བ། བརྙན་ཐུང་དེ་ནང་ལ་ཁོ་རང་གིས་ག་རེ་ལབ་ཡི་འདུག་ལབ་ན་ང་ད་ལྟ་རྩ་བ་ཉིད་ནས་བྲེལ་མེད། ང་མཉམ་དུ་ད་ང་ཡི་ཁ་ལོར་ད་དེ་ལས་ཀ་བྱེད་མཁན་མི་གལ་ཆེ་ཆེ་སྲིད་འཛིན་སྲིད་བློན་ཚང་མ་འདི་ལ་བསྡད་འདུག་བ་ཟེར། ང་འགྲམ་དུ་ཡར་ང་ཚོ་ཚང་མ་འདི་ལ་བསྡད་ཡིན་ཟེར། ཡུཀ་རེན་སྲུང་སྐྱོབ་བྱེད་ཆེད་དུ་རེད་བ། འོ་དེ་འདྲ་སོང་ཙང་ད་ལྟའི་ཆ་ལ་ཁོ་རང་ཡང་ཕར་བསྡད་རོགས་ཆགས་འགྲོ་འདུག་རེད་བ། ད་གང་ལྟར་ག་རེ་ཡིན་ན་མེད་ན་ད་ར་ཤི་ཡའི་ངོས་ནས་ད་ད་ལྟ་ཕར་དམག་རྒྱག་ག་ཡིན་ན་ག་ལ་གང་འཚམ་ད་ལྟ་མཚམས་བཞག་ཡ་མ་ཁོ་བྱེད་བསྡད་ཀྱི་ཡོད་རེད་བ། འོ་དེ་འདྲ་གི་གནས་སྟངས་ཅིག་ལ་བརྟེན་བྱས་ཡུཀ་རེན་གྱི་རྒྱལ་ས་དེ་ཟ་བ་ཡིན་ན་ད་དེ་ནས་ཡང་གནས་ཚུལ་འགྱུར་བ་མང་པོ་ཞིག་སླེབས་ཟིན་འདུག་རེད་བ། ད་དེ་ཚོ་ང་ཚོ་བརྙན་ཐུང་ཅིག་ལ་བཟོ་ཡ་ཆགས་ཀྱི་རེད་བ། དེ་བྱས་ད་ད་ལྟ་ག་རེ་ཟ། ད་ཕའི་ཨ་རི་རེད། ཡུ་རོབ་དང་ནེ་ཊོ་ཁོང་ཚོ་གིས་ད་ད་ལྟ་གལ་ཆེ་ཐུབ་ཀྱི་ཡོད་མ་རེད། ད་དམག་མི་བཏང་ཡ་ལ་ད་གལ་ཆེ་ཐུབ་མི་འདུག་རེད་བ། ད་ད་ལྟའི་ཆ་ལ་ཨ་རི་ངོས་ནས་ག་ལབ་འདུག་ཟེར་ན་དཔེ་དེ་ར་ཤི་ཡ་ལ་ད་དཔེ་དེ་དཔལ་འབྱོར་གྱི་ཉེས་པ་ཧང་སང་ཞེ་ན་སོ་བཏང་གི་ཡིན་ལ་རེད། ད་དེ་གི་དཔལ་འབྱོར་ཉེས་པ་དེ་བརྒྱུད་བྱས་ད་ར་ཤི་ཡ་ནང་ལ་དངུལ་ཁང་གལ་ཆེ་ཐུབ་ཡོད་རེད་བ། ད་དེ་ཚོ་ཚང་མ་བཀག་ཡ་ཞིག་རེད་བ། ད་ལྟའི་ཆ་ལ་ག་ལ་ང་ཚོ་གི་ད་འཛམ་གླིང་གི་ཚོང་གི་ད་ལམ་པ་ཤུགས་ཆེ་ཤོས་པེ་ཤག་ཤུགས་ཆེ་ཤོས་དེ་ཌོ་ལར་བེད་སྤྱོད་བཏང་གི་ཡོད་རེད་བ། ང་ཚོ་ད་འཛམ་གླིང་ཚོང་གི་ད་གཞི་རྩ་བཞག་ས་ཡིན་ན་མ་ནི་ཌོ་ལར་རེད་བ། ཌོ་ལར་རེད། ཡུ་རོ། པའུན་ཌི། ཡུན་དེ་ཚོ་ཚང་མ་ལ་ཚོང་རྒྱག་མ་ཆོག་ཅིག་བཀག་གི་ཡིན་ཟེར་ད་ལྟའི་ཆ་ལ་ལབ་བསྡད་འདུག་རེད་བ། ཌོ་ལར་དང་ཡུ་རོ་ལབ་མཁན་དེ་ཚོ་པེ་ཤག་རྩ་ཆེ་བོ་རེད་བ། པའུན་ལབ་མཁན་དང་དེ་ཚོ་ད་འཛམ་གླིང་གི་ཁ་ལ་ཚོང་ར་ནང་ལ་པེ་ཤག་མང་ཤོས་བེད་སྤྱོད་བྱེད་དུ་ཆགས་འགྲོ་ཡོད་རེད། ཡུན་ལབ་ན་ད་རྒྱ་མིའི་པེ་ཤག་དེ་ལབ་ཀྱི་ཡོད་རེད་བ། ད་གང་ལྟར་དེ་ཚོ་ཚང་མ་བཀག་ཡ་ཡི་ད་ལྟའི་ཆ་ལ་ཅིག་ལབ་བསྡད་འདུག་རེད་བ། དེ་མཉམ་དུ་ད་ག་རེ་ཟ་དེ་ད། དེ་དཔལ་འབྱོར་གྱི་ཉེས་པ་བཏང་ལབ་མཁན་དེ་ལ་ཡང་ད་ལྟ་དེ་གི་ད་ཨ་རི་གཅིག་པོ་མ་རེད། ཨ་རི་མཉམ་དུ་ཨ་རི་གི་མཐུན་ཕྱོགས་རྒྱལ་ཁབ་ཚང་མ་ཡོད་རེད། ད་ལྟ་དེ་གི་ད་ནེ་ཊོ་གི་ཚོགས་མི། ཨ་ནི་ཡུ་རོབ་ཀྱི་རྒྱལ་ཁབ་མང་པོ་ཞིག་ཨ་ནི་དེ་མཉམ་དུ་ཨེ་ཤི་ཡའི་ནང་ལ་ཆ་བཞག་ན་འཇར་པན་དང་ལྷོ་ཀོ་རི་ཡ་དང་ཨོ་སི་ཀྲུ་ལི་ཡ་དེ་ཚོ་ཚང་མ་མཉམ་དུ་གང་ལྟར་དཔལ་འབྱོར་ཉེས་པ་ཤུགས་ཆེ་བོ་ཞིག་བཏང་གི་ལབ་བསྡད་འདུག་རེད་བ། དེ་བྱས་ཨ་ནི་ད་ལྟ་ཡུཀ་རེན་གྱི་དཀའ་ངལ་དེ་ལ་བརྟེན་བྱས་ཨ་ནི་དེ་རིང་རང་རེད་རེད་བ། ད་ཕལ་ཆེར་དེ་རིང་མདང་དགོང་དེ་རིང་ཞིག་ཆགས་ཀྱི་རེད། ག་རེ་ད་ལྟ་དེ་གི་མཉམ་འབྲེལ་རྒྱལ་ཚོགས་ནང་ཚོགས་འདུ་ཞིག་ཚོགས་ཡོད་རེད། ད་དེ་ར་ཤི་ཡ་དེ་ད་ལྟ་ཡུཀ་རེན་ལ་བཙན་འཛུལ་བྱས་ཏེ་བཀག་འགོག་ཆེད་དུ་ཡིན་ན་རེད། ཨ་ནི་དེ་ལ་སྐྱོན་བརྗོད་ཤུགས་ཆེ་བོ་བྱས་བཞིན་འདུག་རེད་བ། ཨ་ནི་མཉམ་འབྲེལ་རྒྱལ་ཚོགས་ཚོགས་འདུ་དེ་དང་པོ་ག་པར་ཚོགས་རེད་ལབ་ན། ཨ་ནི་ཕ་གིར་ད་རྒྱལ་ཁབ་15་ཞིག་ནང་ལ་ཚོགས་ཀྱི་ཡོད་རེད་བ། རྒྱལ་ཁབ་15་དེ་མིང་ལ་ག་རེ་ཟེར་ན་སི་ཀུ་རི་ཊི་ཀའུན་སིལ་ལབ། སི་ཀུ་རི་ཊི་ཀའུན་སིལ་ལབ་ན་འཛམ་གླིང་བདེ་འཇགས་ཀྱི་ཆེད་དུ་དེ་འདྲ་གི་ཚོགས་པ་ཞིག་རེད་བ། ཨ་ནི་དེ་ནང་རྒྱལ་ཁབ་15་ཡོད་རེད། འོ་དེ་ནང་ལ་དང་པོ་ཁོང་ཚོས་ཚོགས་འདུ་དེ་ཚོགས་ཡོད་རེད། ཨ་ནི་ཚོགས་འདུ་ཚོགས་པ་མ་ཟད་ཨ་ནི་ཁོ་ཚོ་གི་འོས་ཤོག་བླུགས་ཡོད་རེད་བ། ཨ་ནི་འོས་ཤོག་དེ་བླུགས་རྗེས་ཨ་ནི་རྡོག་རྡོག་ར་ཤི་ཡ་ད་ལྟའི་ཆ་ལ་ཡུཀ་རེན་ལ་ཕར་བཙན་འཛུལ་བྱས་ཏེ་ཨ་ནི་རྦད་དེ་ནོར་རེད། ཨ་ནི་དེ་རྦད་དེ་ག་ལབ་ད་དེ་གི་འགན་འཁྲི་ཚང་མ་ར་ཤི་ཡ་ལ་ཡོད་ལབ་མཁན་དེ་འདྲའི་ཕར་ད་དེ་ལ་རྒྱབ་སྐྱོར་བྱེད་མཁན་རྒྱལ་ཁབ་11་བྱུང་ཡོད་རེད་བ། རྒྱལ་ཁབ་11་གིས་ད་ཨ་རི་གིས་ག་རེ་བྱེད་རྒྱུ་དེ་འགྲིག་ཤག་ཨ་ནི་དེ་ལ་ང་ཚོ་རྒྱབ་སྐྱོར་རེད་དེ་བྱས་རེད་བ། ཨ་ནི་རྒྱལ་ཁབ་གསུམ་གྱིས་ཁུ་སིམ་མེར་བསྡད་རེད། གང་ཡང་ལབ་ཡ་མ་རེད་བ། དེ་རྒྱལ་ཁབ་གསུམ་དེ་སུ་ཆགས་རེད་ཟེར་ན་རྒྱ་ནག་རྒྱ་གར། ཨ་ནི་ཡུ་ཨེ་ཨི། ཡུ་ཨེ་ཨི་ལབ་ན་ག་རེ་ཟེར། ང་ཚོ་དུ་བེ་ལབ་མཁན་རྒྱལ་ཁབ་ཅིག་ཡོད་བ། འོ་དེ་ཆགས་ཀྱི་རེད། ཁོ་ཚོ་གསུམ་གྱིས་ཁེ་ཁུ་འོས་ཤོག་བླུགས་ཡ་མ་རེད། ད་དོ་དོ་ད་རང་བསྡད་རེད་བ། ད་ཁོ་ཚོ་གིས་འོས་ཤོག་མ་བླུགས་པའི་རྒྱུ་མཚན་དེ་ཚོ་ད་ཡང་ཁོ་ཕར་རྒྱ་ནག་དང་ར་ཤི་ཡ་ད་ལྟའི་ཆ་ལ་ག་ལ་གང་འཚམ་ཆགས་ཀྱི་རེད། ཨ་ནི་རྒྱ་གར་དེ་ད་ར་ཤི་ཡ་ལ་ཞེ་པོ་བརྟེན་བསྡད་རེད་བ། ད་ཚོང་གི་སྒང་ནས་ཡིན་ན་རེད། ཨ་ནི་དམག་དམིགས་བསལ་མཚོན་ཆ་སྒང་ནས་བརྒྱ་ཆ་60་70་ར་ཤི་ཡ་སྤྲད་ཀྱི་རེད་བ། ཨ་ནི་ཁོ་གཉིས་ལོ་རྒྱུས་སྒང་ནས་གང་ལྟར་མང་པོ་ཞིག་བརྟེན་བྱས་ཁེ་ཁུ་བྱས་མི་འདུག་རེད་བ། ཨ་ནི་ད་ལྟ་ཁ་ཆེ་ལུང་པ་དུ་བེ་ལབ་མཁན་དེ་ད་ཁོ་ནམ་རྒྱུན་དུ་དེ་འདྲ་ར་བྱེད་མཁན་འདྲ་ཅིག་ཡོད་རེད་བ། ག་དུས་ནས་འོས་ཤོག་མ་བླུགས་མཁན་འདྲ་དང་དེ་འདྲ་ཅིག་ཆགས་འགྲོ་ཡོད་རེད་བ། ད་དེ་འདྲ་གི་རྒྱུ་མཚན་ཅིག་ལ་བརྟེན་བྱས་ཨ་ནི་ད་ལྟའི་ཆ་ལ་ད་འདི་གི་ཡུཀ་རེན་ངོས་ནས་རྒྱ་གར་མཉམ་དུ་རྩ་བ་ཉིད་ནས་ད་གང་ལྟར་རྒྱ་གར་གྱི་བྱེད་སྟངས་དེ་རྩ་བ་ཉིད་ནས་འགྲིག་མ་སོང་ལབ་ཀྱི་རེད། ད་རྒྱ་གར་གྱིས་ང་ཚོ་ལ་དངོས་གནས་ཀྱི་དེ་བྱས་མ་སོང་ལབ། ག་རེ་ད་དཔེ་ཡིད་ཚིམ་པའི་ལས་ཀ་བྱས་མ་སོང་ལབ་ཀྱི་རེད། ད་ངའི་གནས་ཚུལ་གྱི་རྒྱ་གར་གྱིས་དེ་འདྲ་བྱེད་དགོས་མཁན་འདྲ་ཅིག་ཡོད་རེད། རྒྱ་གར་གྱིས་ད་ལྟ་དེ་གི་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་སྐད་ཆ་ཞིག་བཤད་བྱས་ཨ་ནི་དེ་དཀའ་ངལ་དེ་སེལ་ཐུབ་པ་དེ་ཡོད་རེད། ཡིན་ན་རྒྱ་གར་གྱིས་རྩ་བ་ཉིད་ནས་དེ་འདྲ་གི་ད་དཔེ་དེ་ཕའི་ངའི་གནས་ཚུལ་དང་མཐུན་པའི་ཐོག་ནས་ཨ་ནི་དེ་འདྲ་ཞིག་རྒྱ་གར་བྱེད་ཐུབ་ས་ལབ་མཁན་དེ་རྩ་བ་ཉིད་བྱས་མ་སོང་། དེ་འདྲ་སོང་ཙང་དཔེ་དེ་ད་ལྟ་ཡུཀ་རེན་གྱི་ད་ལྟ་དེ་ང་ཚོ་སྐུ་ཚབ་ལབ་དགོས་རེད་བ། ཨེམ་བྷེ་སི་ལབ་དགོས་རེད། དེ་རྒྱ་གར་ལ་ཡོད་རེད་བ། ཨ་ནི་ཁོའི་ལས་དུ་རྦད་དེ་བ་ཁོ་རང་ཁ་མ་སོང་ལ་རྒྱ་གར་བྱེད་སྟངས་དེ་རེད་བ། འོ་དེ་འདྲ་ཞིག་ལབ་བསྡད་འདུག་རེད་བ། ཨ་ནི་དེ་གི་རྒྱུ་མཚན་ལ་བརྟེན་བྱས་ད་ད་ལྟའི་ཆ་ལ་འཛམ་གླིང་རྒྱལ་ཁབ་མང་པོ་ཅིག་ད་མི་མང་པོ་སྐད་འབོད་རྒྱག་གི་ཡོད་རེད། ད་དཔེར་ན་ཆ་བཞག་ན་ཧྥ་རན་སི་པེ་རི་སི་ནང་ལ་སྐད་རྒྱག་གི་ཡོད་རེད། ཨ་ནི་ད་ལྟ་དེ་གི་འཇར་མ་ནི་གི་རྒྱལ་ས་འབར་ལིན་ནང་ལ་སྐད་རྒྱག་གི་ཡོད་རེད། ཨ་ནི་ད་ལྟ་ག་རེ་ཟ། པོ་ལན་དང་དེ་ཚོ་ནང་ད་རྒྱལ་ཁབ་མང་པོ་ནང་ལ་སྐད་འབོད་ཞེ་པོ་ཞིག་རྒྱག་གི་ཡོད་རེད། ད་དེ་ར་ཤི་ཡ་བྱེད་སྟངས་འགྲིག་མ་སོང་། དམག་མཚམས་བཞག་ཟེར་བ། ཨ་ནི་དེ་ལས་ད་སྐད་འབོད་ཞེད་སྣང་ཚ་ཤོས་དང་སྐད་འབོད་ད་ག་ལབ་ད་དཔེ་ད་ཏིག་ག་ལབ་ཤུགས་རྐྱེན་ཆེ་ཤོས་འདྲ་བོ་དེ་ག་རེ་ཟེར་ན་ར་ཤི་ཡ་ཁོ་རང་ནང་ལ་སྐད་འབོད་རྒྱག་གི་རེད། མོ་སི་ཀོ་ནང་ལ་མི་མང་མང་པོ་སྐད་འབོད་རྒྱག་གི་རེད། ད་དེ་ད་ལྟ་རྩ་བ་ཉིད་འགྲིག་མ་སོང་ཟེར། དམག་རྒྱག་གི་དེ་དེ་མཚམས་བཞག་དགོས་ལབ་མཁན་དེ་རིགས་སྐད་འབོད་ཤུགས་ཆེ་བོ་ད་དེ་རྒྱབ་བསྡད་འདུག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་གང་ལྟར་ད་ལྟའི་ཆ་ལ་གནས་སྟངས་ད་རུང་ཡང་ཛ་དྲག་རུ་མི་འདུག་ད་ལྟ་དེ་ཞི་འཇམ་ཅིག་གང་ཡང་བྱུང་མི་འདུག་རེད་བ། ཨ་ནི་དེ་མཉམ་དུ་མདང་དགོང་ཨ་ད་དེ་གི་ར་ཤི་ཡའི་སྲིད་འཛིན་ཁ་ས་དེ་གི་ཡུཀ་རེན་གྱི་སྲིད་འཛིན་གྱིས་ད་ར་ཤི་ཡའི་སྲིད་འཛིན་ལ་ཕར་བསྟན་བཞག་རྒྱུ་གྲོས་མོལ་གྱི་ལམ་པ་ལབ་མཁན་ད་ལྟ་གང་ཡང་ཐོན་གྱི་མི་འདུག་རེད་བ། དེ་གནས་ཚུལ་དེ་རེད་བ། ད་ད་ལྟ་དེ་གང་ཡང་ཡོང་གི་ཡོད་ས་མ་རེད་བ། ཨ་ནི་དེ་ལས་ན་གལ་ཆེ་ད་དེ་གི་ད་ངས་ལབ་ཡིན་པ། མཉམ་འབྲེལ་རྒྱལ་ཚོགས་ནང་དེ་རིང་ཚོགས་འདུ་ཅིག་ཚོགས་ལབ་ཡིན་པ། ཨ་ནི་ཁོ་ཚོ་ཕར་གྲོས་འཆར་ཅིག་བཞག་རེད་བ། ཨ་ནི་དེའི་གྲོས་འཆར་དེ་ར་ཤི་ཡ་ངོས་ནས་རྩིས་མེད་བཏང་བཞག་ད་དེ་ར་ཤི་ཡས་རྩིས་མེད་བཏང་ཡིན་ན་ཨ་ནི་དེ་གྲོས་འཆར་དེ་གང་ཡང་ཁུར་བྱེད་ཐུབ་ཀྱི་ཡོད་མ་རེད། དེ་ག་རེ་ཟེར་ན་མཉམ་འབྲེལ་རྒྱལ་ཚོགས་ནང་ལ་རྒྱལ་ཁབ་ལྔ་ཞིག་ཡོད་རེད་བ། རྒྱལ་ཁབ་ལྔ་དེ་སུ་རེད་ལབ་ན་ད་རྒྱ་ནག་ར་ཤི་ཡ། ཨ་རི། དབྱིན་ཇི། ཨ་ནི་དེར་ག་རེ་ཟེར། ཧྥ་རན་སི། དེ་རྒྱལ་ཁབ་ལྔ་དེ་ལ་དམིགས་བསལ་གྱི་ཐོབ་ཐང་ཅིག་ཡོད་རེད། ཕར་འོས་ཤོག་དང་དེ་བླུགས་སྐབས་སུ་ཨ་ནི་ཕར་འོས་ཤོག་དེ་ལ་རྒྱལ་ཁབ་གཅིག་གིས་ཁས་ལེན་མ་བྱས་པ་ཡིན་ན་ཨ་ནི་དེ་འོས་ཤོག་ཡིན་ན་རེད། ཨ་ནི་དེ་གི་ག་རེ་ང་ཚོ་ཁྲིམས་འཆར་དེ་ཡར་འགྲོ་ཐུབ་ཀྱི་ཡོད་མ་རེད། འོ་ད་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་མཉམ་འབྲེལ་རྒྱལ་ཚོགས་ནང་དེ་འདྲ་གི་བསྟན་བཞག་རྒྱུ་གི་གྲོས་འཆར་དེ་ལ་ར་ཤི་ཡའི་ངོས་ནས་དེ་ཁས་ལེན་བྱས་ཡོད་མ་རེད། ད་དེ་རྩ་བ་ཉིད་འགྲིག་མ་སོང་ལ། དེ་ལ་ག་རེ་ཟེར་ན་ཨིན་ཇི་སྐད་ནས་ཤོད་ན་ཝི་ཊོ་པ་ཝར་ལབ་རེད། ཝི་ཊོ་པ་ཝར་ལབ་ན་ད་རྒྱལ་ཁབ་ཅིག་ལ་དབང་ཆ་དམིགས་བསལ་ཅིག་ཡོད་ལབ་རེད། ད་དེ་རྒྱལ་ཁབ་དེ་གིས་དབང་ཆ་དེ་བེད་སྤྱོད་བཏང་བ་ཡིན་ན་ཨ་ནི་གང་ཡང་ཁུར་བྱེད་ཐུབ་མ་རེད་ལབ་རེད། ད་འདི་དབང་ཆ་དེ་དམིགས་བསལ་གྱི་རྒྱལ་ཁབ་ལྔ་དེ་ལ་སྤྲད་ཡོད་རེད། དེ་འདྲ་སོང་ཙང་ད་ལྟ་ང་ཚོ་ལབ་ཀྱི་ཡོད་རེད་བ། མཉམ་འབྲེལ་རྒྱལ་ཚོགས་ལབ་ནི་དེ་དམངས་གཙོ་སྡུག་ཤོས་དེ་རེད་ལབ་ཀྱི་ཡོད་རེད་བ། ད་མཉམ་འབྲེལ་རྒྱལ་ཚོགས་ནང་དམངས་གཙོ་ཡོད་མ་རེད་ལབ་རེད། འོ་དེ་འདྲ་ཞིག་ལ་བརྟེན་བྱས་གང་ལྟར་ད་ལྟའི་ཆ་ལ་ཆ་ཕའི་གྲོས་འཆར་བསྟན་རྒྱུ་དེ་ལ་ར་ཤི་ཡས་རྦད་དེ་ཝི་ཊོ་པ་ཝར་བེད་སྤྱོད་བྱས་བྱས་ཨ་ནི་དེ་ད་རྩིས་མེད་རོ་ཞིག་བཏང་བཞག་ཤག་རེད་བ། ད་གང་ལྟར་ད་ལྟ་འདི་གི་གྲོས་འཆར་དེ་དེ་ད་རྒྱལ་ཁབ་15་མཉམ་དུ་དེ་ཚོགས་རེད་བ། ཨ་ནི་རྒྱལ་ཁབ་15་གི་རྗེས་ལ་ད་ཕར་རྒྱལ་ཁབ་193་ནང་ལ་ད་ཨིན་ཇི་སྐད་ནས་ཤོད་ན་ཇེ་ནེ་རལ་ཨེ་སེམ་བྷི་ལི་ལབ་མཁན་དེ་ལ་ཕར་འགྲོ་ཡ་རེད། གྲོས་འཆར་དེ་རེད་བ། ཨ་ནི་ད་འདི་གི་རྗེས་ལ་གནས་སྟངས་ག་རེ་ག་རེ་སླེབས་དུས་ང་ཚོ་ཞིག་ལྟ་བསྡད་ཆགས་ཀྱི་རེད་བ། དེ་འདྲ་ཞིག་རེད། ཨ་ནི་དེ་མཉམ་དུ་ཏིས་ད་གལ་ཆེ་བོ་ཞིག་ག་རེ་བྱེད་འདུག་ལབ་ན། ཨ་ནི་ད་ལྟའི་ཆ་ལ་ཏར་ཀི་ཡོད་རེད་བ། ཨ་ནི་ཏར་ཀི་གི་སྲིད་འཛིན་ཨེར་དོ་ཨན་ལབ་མཁན་དེ་གིས་ད་ནེ་ཊོ་དང་ཡུ་རོབ་ལ་སྐྱོན་བརྗོད་ཞེ་པོ་བྱས་ཤག་ད་ལྟའི་ཆ་ལ་རེད་བ། ད་སྤྱིར་བཏང་ཏར་ཀི་ལབ་མཁན་དེ་ར་ཤི་ཡ་མཉམ་དུ་ཏིས་ཉེ་བོ་ཞིག་ཆགས་འགྲོ་ཡོད་རེད། ཨ་ནི་ར་ཤི་ཡའི་མཚོན་ཆ་མང་པོ་ཞིག་སྔོན་མ་ཏར་ཀི་གིས་ཉོས་རེད་བ། ཨ་རི་གི་མཚོན་ཆ་མང་པོ་ཞིག་ཏར་ཀི་ལ་མ་བཙོང་བ་སོང་ཟེར། ག་རེ་ཟེར་ན། ཏར་ཀི་ལབ་མཁན་སྤྱིར་བཏང་ཨ་རི་དང་དུ་ཉེ་བོ་བྱེད་དགོས་རེད། ག་རེ་ཟེར་ན་ཏར་ཀི་ལབ་མཁན་དེ་ནེ་ཊོ་གི་ཚོགས་མི་རེད་བ། ད་ཡིན་ན་དེ་འདྲའི་དཀའ་ངལ་ཅིག་ལ་བརྟེན་བྱས་ཏིག་ཙམ་ར་ཤི་ཡ་ལ་འབྲེལ་བ་ཆགས་ནས་ཅིག་ཆགས་རེད་བ། ཡིན་ན་ད་ལྟའི་ཆ་ལ་ཏར་ཀི་གིས་ག་ལབ་འདུག་ཟེར་ན། ཨ་ནི་སྲིད་འཛིན་འདི་ག་ལབ་ཟེར་ན། ནེ་ཊོ་དང་ཡུ་རོབ་ཀྱི་བྱེད་སྟངས་དེ་རྩ་བ་ཉིད་འགྲིག་མ་སོང་ལབ་རེད། སྡིག་པ་གང་ཞིག་རྩ་བ་ཉིད་ནས་བྱས་མ་སོང་ལ། ད་ལྟའི་ཆ་ལ་ར་ཤི་ཡའི་ཚུལ་བྱས་རེད་བ། ད་རྡོག་རྡོག་གི་སྐྱོན་བརྗོད་ཤུགས་ཆེ་བོ་བྱས་འདུག་རེད་བ། དེ་འདྲ་ཅིག་ལ་བརྟེན་བྱས་ད་གང་ལྟར་ད་ལྟའི་ཆ་ལ་ཡུ་རོབ་ཁ་ས་ཡུཀ་རེན་ནས་ནང་རེད། ཨ་ནི་ར་ཤི་ཡའི་དཀའ་ངལ་དེ་དེ་འདྲ་ཅིག་རེད་ཤག་རེད་བ། ཨ་ནི་དེ་ལ་ད་ད་རུང་ཡང་རྦད་དེ་ཚོགས་འདུ་མང་པོ་ཚོགས་ཡ་དང་ད་ལྟ་མང་པོ་ཞིག་ད་འགྲོ་དང་འགྲོ་བཞིན་པ་རེད་ཤག་ཨ་ནི་ད་ཛ་དྲག་ཤོས་དེ་ཨ་ནི་ཡུཀ་རེན་གྱི་རྒྱལ་ས་ཀིབ་ལབ་མཁན་དེ་ར་ཤི་ཡའི་ངོས་ནས་ཟེར་བ་ཡིན་ན། ཨ་ནི་ད་འགྱུར་བ་ག་རེ་ག་རེ་སླེབས་རེད་ཟེར་ང་ཚོ་ལྟ་ཡ་ཆེད་རེད་བ། དེ་བྱས་ཨ་ནི་ངས་དེ་རིང་འདི་ལ་མཚམས་བཞག་ཨ་ནི་ད་བརྙན་ཐུང་མང་པོ་ཞིག་ལ་ད་ང་དེ་གནས་ཚུལ་འགྱུར་བ་ལ་བརྟེན་ཏེ་ཨ་ནི་བཟོས་ང་དེ་དེ་ཚང་མས་གཟིགས་རོགས་ཞེས། ལགས་སོ། ཐུགས་རྗེ་གནང་། ཚང་མ་ལྕགས་པོ་བྱེད།